པ་ཚོ་ལ་ངས་ད་ལྟ་ང་རང་གྲོགས་པོས་ཡང་གཞས་ཅིག་བཏང་ལབ་ཀྱི་འདུག་ངས་ཝར་དཱ་གཞས་བཏང་ད་མི་ཐར་ཅིག་གར་བ་དེ་ཝར་དཱ། བུ་མོ་བཞི་ཁྲིད་འགྲོ་གི་རེད། ཊེག་སི་ནང་བུ་མོ་བཞི་ཁྲིད་འགྲོ་གི་རེད། ད་འོ་དེ་གཞས་ད། གན་མཱ་སི་ཊར་ཇི་ན། ཨོ་མཱ་སི་ཊར་ཇི་ན། ཨོ་མཱ་སི་ཊར་ཇི་ན། རུ་རུ་རུ། नानी का, सुनाने का, रातों को जगाने का, नैनों में समाने का, ये है दीवानी है दुनिया, सपना है दीवानी का, ये है दीवानी है दुनिया, सपना है दीवानी का། འདི་པིག་ཅར་འདི་མིང་ལ་ཝར་དཱ་ཟེར། མི་ཐུན་ཅིག་གར་བ་འདི་རེད། ད་གཞན་དག་པིག་ཅར་འབྱོར་ད་ག་རེ་ཟེར་འདི། སྒྲོལ་མ་དང་བདེ་ཆེན་དེ་འདྲ་ཡོད་མ་རེད་པ། གཞན་མ་པིག་ཅར་གཞན་མ་པིག་ཅར་ག་རེ་ཟེར་འདིར་ད་ད། ཕུ་ལང་ག་ཕུ་ལང་ག་ཏ་རུང་ག་ལ་ཡ་ཅེ་མ་འདི་རེད། ཨ་རེ་ཆོག་ར་ཡ། བོད་བུ་མོ་མིང་ད་བཞག་ཟེར་བཤད་དགོས་ཡ་མི་འདུག་ངས་གཞས་དེ་ཁོང་ཚོས་ཉན་གོ་བ་འདི། ད་གཞས་ཅིག་ངས་ཕུ་ལང་ག་ཏ་རུང་ག་ལ་ཞིག་ད་ཡ་ད་སྤུན་ཀྱག་བུ་མོ་ཌྲག་སི་ནང་འགྲོ་དུས་ཙང་ནི་སྤུན་ཀྱག་བུ་སེམས་པ་སྐྱོ་བྱས་ནི་གཞས་ཤིག་བཏང་གི་འདི་ཉན་ཡ་རྣམ་པ་ཚོ། फूलों का तारूंगा सबका कहना है, एक हजारों में मेरी बहना है, सारी उम्र हमें संग रहना है। फूलों का तारूंगा सबका कहना है। ला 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 ला। हे तूने मिलके रात में दिल के जान तू, मेरी जान तू है मेरी, मेरी बहन तू। आ आ ला ला ला, ला। आंखों में प्यार है तू, ये समझे मेरी जान। एक हजारों में मेरी बहना है, सारी उम्र हमें संग रहना है। फूलों का तारों का सबका कहना है। ཨོ་འདིར་ད་འུ་སང་། ད་བོད་གཞས་བཏང་རོགས། ད་བོད་གཞས་བཏང་བོད་གཞས་བཏང་། ད་བོད་གཞས་ཀྱང་ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་མིག་དམར་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། པ་སངས་བུ་ཁྲིད་ཟིག་གི་ག་རི་ནས་སོང་དང་། ཧེ་བུ་མོ་ལ། ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་བརྩེ་བའི་ཐོག་ནས་དགོང་དྲོ་ག་ལ་ཁྲིད་ཆོག་ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་མིག་དམར་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། བུ་ཁྲིད་ཆོས་ཀྱི་ཚེ་རིང་ག་རི་ནས་སོང་དང་། ཧེ་བུ་མོ་ལ། ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་བརྩེ་བའི་ཐོག་ནས་མཆོད་སྡོང་དམར་པོའི་སྒང་ལ་ཁྲིད་ཆོག་ལགས་སོ། ད་བཏང་ཡོད་ད་རྣམ་པ་ཚོ་ལ་ཡ། མེ་ཏོག་ལྡུམ་རའི་ནང་ལ་པད་མ་འདྲ་བ་མི་འདུག་མེ་ཏོག་ལྡུམ་རའི་ནང་ནས་ཐོན་ནས་འཁྲིས་ལ་སྒྲོལ་མ་ཐོན་སོང་། འཁྲིས་ལ་ཡང་མ་ཐོན་སོང་། ཐོན་དང་མ་ཐོན་ཐོན་ནས་པད་མའི་མེ་ཏོག་དཀྱིལ་ནས་ཐོན་སོང་། ཐོན་པ་དེ་ནས་འཁྲིས་ལ་དབང་མོ་ཐོན་སོང་། ངེད་ཀྱི་བརྩེ་བ་འཁྲིས་ལ་དབང་མོ། ཐོན་དང་མ་ཐོན་པད་མའི་ནང་ནས་ཐོན་སོང་། ཨོ་འདི་བཏང་དགོས་རྒྱུ་མཚན་ག་རེ་ཟེར་ན་བུ་མོ་ཡག་པོ་ཞེ་པོ་ཅིག་ཡོད་རེད་ད། འདི་རྣམ་པ་ཚོ་མཁྱེན་དགོས་ད། ད་དཀོན་མཆོག་བོད་པའི་ནང་ནས་རྡོག་རྡོག་དཀར་པོ་བྱས་ཏེ་བཏང་རེད་ཟེར་ཙམ་པ་དེ་སྐད་གྲགས་ཆེན་པོ་རེད་ད། བསམ་བློ་ཧ་གོ་ཡོད་ན་རྣམ་པ་ཚོ་ཁྱོད་རང་ཚོ། ད་འདི་ནང་ལ་ཡང་དྲན་མཁན་ཁ་ཤས་ཀྱིས་ཁོང་ཁྲོ་ཟ་བྱས་འདྲ་མི་འདྲ་ལབ་མཁན་འདྲ། འདི་ཚོ་བས་ཁྱོད་རང་ཚོ་ལ་འདྲ་མི་འདྲ་བཤད་མཁན་འདི་ཚོ་ཡང་ནི་ཁྱོད་རང་ཚོ་ཁུར་བསམ་བློ་བཏང་དགོས་ད་ཡ། ང་དེ་ཚོ་ཡར་རྒྱས་ཀྱི་འགྲོ་བཞིན་ཙམ་པ་ལ་ང་རྐང་པ་མ་འཐེན་རོགས་ཞེས་ཞུ་ཡ་ད་རྣམ་པ་ཚོ་ལ་ཡ། ཨོ་འདི་ཨ་ནི་དཀྲུག་ཤིང་རྒྱག་མཁན་འདི་ཚོ་ལ་ཡ། ཨ་ནི་སྙིང་ཐག་པ་ནས་རྐུབ་རུས་པ་ཤོད་ལ་ཡིན། ཡར་རྒྱས་བཏང་མཁན་འདི་ཚོ་ལ་ལྷ་ཡུལ་ལ་ཡ་ཕེབས་ཤིག་ཡིན། ཨོ་འདི་ད་མཁྱེན་སོང་རྣམ་པ་ཚོ། ད་དཀྲུག་ཤིང་རྒྱག་དུས་ཙམ་བསམ་བློ་ཡག་པོ་བཏང་དགོས་ད། དེང་སང་དཀྲུག་ཤིང་ཡང་སོ་སོ་ལ་ཕོག་དགོས་ད། འདི་ཉེན་ཁ་ཆེན་པོ་ཞེ་དྲག་ད། རྡོག་རྡོག་གི་ག་རེ་ཟེར་ན་ཁོ། ད་དེ། ལོ་རྟགས་དེ་དཔེ་མ་སྲིད་ངན་པ་ད་ལོ་རྟགས་ཟེར་ན་རྟགས་དེ་གི་ཅིག་སོ་རྒྱག་དུས་ཙམ་པ་ལ། དཀོན་མཆོག་ཞི་མི་དང་ཙི་ཙི་དང་ཨ་རི་རི་བོང་དང་ཚང་མ་བརླག་འགྲོ་གི་ད། ཕག་པ་དང་ཚང་མ་ཟ་གི་ད་ཁོས། གཟབ་གཟབ་གནང་དགོས་ད་རྣམ་པ་ཚོ་མ་ཤེས་ཉན་ལ་ཡ། ཨོ་དེ་ཞུ་ཡ། རྣམ་པ་ཚོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། གུས་པའི་རྡོབ་རྡོབ། ད་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཞུ་ཡ་ཡིན། ད་ང་ཚོ་ས་ཆ་དེ་ཏོག་ཙམ་ད་ལྟ་བི་ཡ་པུ་ན་སླེབས་སོང་། ད་འདི་ནས་ད་དུང་ཏོག་ཙམ་ང་ཚོ་ཆུ་ཚོད་ཕྱེད་ཀ་འགྲོ་དགོས་བྱེད་ཡོད་རེད། དེ་ཕ་གི་ལ་ཧུན་སུར་ལ་ཡ་ལ། ལགས་སོ། དེ་ནི་བཀྲ་ཤིས་བདེ་ལེགས། Okay, bye bye. Bye bye, Miss Good Night. कल फिर मिलेंगे. Bye bye, Miss Good Night. कल फिर. Oh, bye bye, bye bye, मैं तुझे छोड़ के ही कहाँ जाऊंगा, मैं तुझे छोड़ के ही कहाँ जाऊंगा। बोले तेरी सनम, तेरे सर की कसम, जाके जल्दी ही मैं लौट आऊंगा। मैं तुझे छोड़ के ही कहाँ जाऊंगा, मैं तुझे छोड़ के कहाँ जाऊंगा। You don't ask me, I know what the song. I wanna say the people.